ཚང་མ་ལ་བཀྲ་ཤིས་བདེ་ལེགས་ལགས། ཨ་ནི་ནིའུ་ཡོག་ལ་ཨ་རི་གི་ནིའུ་ཡོག་གི་ཨ་ནི་ནིའུ་ཡོག་ལ་རྟེན་གཞི་བྱས་པའི་ཞི་བདེ་ཀུན་ཁྱབ་གླིང་གི་ཆོས་ཚོགས་དང་ཨ་ནི་ཆོས་ཚོགས་དེ་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས། ཨ་ནི་ཚོགས་མི་ད་ཁྱོན་བསྡོམས་46གིས་ཨ་ནི་ང་ལ་དེ་ཞལ་འདེབས་གནང་བྱུང་བས། ཨ་ནི་ཁྱོན་བསྡོམས་ཨ་སྒོར་3990ཐམ་པ་བྱུང་བཞག་སོང་། དེ་ག་ལ་ངས་ཨ་ནི་ཁྱོད་རང་ཚོ་གི་རྒན་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་དང་ཁྱོད་རང་ཚོ་ཆོས་ཚོགས་དེ་གི་ཚོགས་མི་ཡོངས་རྫོགས་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ཁ་ཤས་ཀྱིས་ཁོ་རྒྱུད་སྨད་གྲྭ་ཚང་གི་ཡིན་པ་ཡིན་ན། རྒྱུད་སྨད་གྲྭ་ཚང་གི་ཁོ་འདི་སྨན་བཅོས་དང་དེ་རོགས་པ་ཡོད་ཀྱི་རེད་ཟེར་དེ་འདྲའི་དགོངས་ཀྱི་ཡོད་ས་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། ང་རྒྱུད་སྨད་གྲྭ་ཚང་གི་ནས་མར་ཐོན་ནས་སྐྱིད་སྡུག་ནས་མར་ཐོན་ཡ་དེ་1994ནས་མར་ཐོན་ཚར་རེད། ག་རེ་ཟེར་ན་ང་དེ་དུས་དགེ་རྒན་ཡིན་ཅུང་ལ་འགྲོ་ཆོག་རེད་བ། དགེ་རྒན་བྱས་ནས་རེད་བ། དེ་ནས་དགེ་རྒན་བྱས་94 95གཉིས་ལ་དགེ་རྒན་ཡིན་ཅུང་བྱས་པ་རེད། དགེ་རྒན་ཡིན་ཅུང་ཚར་ཚར་ནས་ཨ་ནི་ཤེས་རིག་གིས་ག་རེ་ལབ་སོང་ལབ་ན། ཤེས་རིག་གིས་ང་ཚོ་ལ་སློབ་སྦྱོང་སྤྲད་རེད་བ། ཤེས་རིག་གིས་ག་རེ་གསུངས་པ་རེད་ལབ་ན། འདི་ནས་མར་དགེ་རྒན་ཚར་ཚར་ནས་ཨ་ནི་ཁོ་ལོ་གསུམ་ལ་ཡིན་གཅིག་མིན་གཅིག་གཞུང་གི་ཞབས་ཕྱི་ཞུ་དགོས་ཀྱི་ཡོད་ཟེར། འོ་དེ་གསུངས་སོང་། བཀའ་དེ་གནང་སོང་བ། སོང་དུས་ག་ལ་ཁོ་ད་མི་ཤེས་རིག་གི་ག་རེ་ཞབས་ཕྱི་མ་ཞུ་རང་ཞུ་ཆགས་རེད་ང་ཚོ། སོང་དུས་ག་ལ་དེའི་ཁ་ཐུག་དེ་ལ་ནི་ངའི་རྒན་ལགས་ཀྱིས་ནི་གྲྭ་ཚང་ནས་མར་ངའི་སྐྱིད་སྡུག་དེ་འཐེན་བཞག་འདུག་བ། ཡུན་རིང་པོ་སྤྱིར་བཏང་གི་རྒྱུད་སྨད་གྲྭ་ཚང་ལ་སྒྲིག་ལམ་དཔེ་དམ་པོ་རེད། སྤྱིར་བཏང་གི་དེ་འདྲ་བྱས་ནས་ཕྱི་ལོགས་ལ་དེ་འདྲའི་ཡུན་རིང་པོ་བསྡད་ཡ་ཡོད་མ་རེད། འོ་སོང་དུས་ག་དེ་འདྲ་བྱས་ནས་ནི་རྒན་ལགས་ཀྱིས་ཁོ་དེ་མར་འཐེན་བཞག་འདུག་དེ་དུས། སོང་དུས་ག་ང་གྲྭ་ཚང་གི་སྒྲིག་ཁོངས་ལ་ཡོད་མ་རེད་ཞུ་ཡ་ཡིན། འོ་དེ་འདྲ་བྱས་ནས་ཨ་ནི་མཐའ་དོན་དེ་ད་ཁྱོད་ཚོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་རེད། ཨ་ནི་ད་ལྟ་དེ་ཚོགས་མི་ཚང་མ་གིས་ང་ལ་འདི་འདྲའི་གི་རོགས་རམ་དང་རྒྱབ་སྐྱོར་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ལྷན་རྒྱས་རྣམ་པ་ཚོ་ལ་དེ་ག་རེ་ཞུ་བ་རེད་ད། གསལ་བཤད་ཞུ་ནའི་རེད། མཇུག་སྡོམ་ཞུ་ཡས་ལ། ཨ་ནི་ཉེ་ཆར་ད་ལྟ་རྒན་ངག་དབང་མཁྱེན་བརྩེ་ལགས་ད་མཁལ་མའི་ནད་པའི་གི་ད་རྐྱེན་བྱས་ནས་ད་ལྟ་སྨན་བཅོས་གནང་དང་གནང་བཞིན་པ་ཡིན་ཙང་། དེའི་ཆེད་དུ་ཛ་དྲག་གི་ང་རང་ཚོ་ངས་ད་འབོད་སྐུལ་མ་ཞུས་པའི་ཐོག་ནས་དེ་ངས་དེ་དང་དུ་བླངས་ནས་རྒན་ལ་ཕྲན་བུ་ཅིག་ཕན་ན་བསམ་ནས་ད་ཞལ་འདེབས་བསྡུ་རུབ་ཅིག་བྱས་པ་རེད། ད་ཐེངས་དང་པོ་བདུན་ཕྲག་སྔ་མ་ཨ་སྒོར་685ཅིག་ཕུལ་བ་རེད། སྟོང་ཕྲག་49འོ་དེ་འདྲ་ཞིག་འདུག་འདི་རྒན་གྱི་ཕྱག་ལ་འབྱོར་ཚར་བ་རེད། འདི་གི་ད་ལྟ་རྩིས་ཁྲ་འདི་ངོ་དེབ་ནང་ལ་བཞག་པ་རེད་དེ། ད་དེ་ནང་མར་ཞལ་འདེབས་གནང་མཁན་ཕར་ཁྱོན་ནས་ཞུ་མ་དགོས་པ་ཚུར་ཞལ་འདེབས་གནང་མཁན་མང་པོ་ཞེ་པོ་བྱུང་སོང་། ད་དེ་ཞལ་འདེབས་གནང་མཁན་གྱི་མཚན་ཐོ་སྒྲོག་སྦྱང་ཞུས་པ་ཡིན་པ་ཡིན་ན། ད་མི་ཞལ་འདེབས་གནང་མཁན་མི་40 ཞེ་གྲངས་དུ་འདུག་རེད་བ། ཨ་ནི་བརྙན་ཐུང་དེ་རིང་པོ་ཞེ་པོ་ཆགས་ས་རེད། ཨ་ནི་ངས་དེ་བརྙན་ཐུང་ལ་ཕར་རྣམ་པ་ཚོ་ལ་ངོ་དེབ་ནང་ལ་འདི་འདྲ་བཞག་གི་ཡིན། འདི་ཆ་ཚང་བོད་ཡིག་ཐོག་ནས་བྲིས་ཡོད། ད་དེ་ཞལ་འདེབས་གནང་མཁན་ནང་ནས་གཙོ་བོ་ནིའུ་ཡོག་དང་ནིའུ་ཇར་སི་གཙོ་བོར་གྱུར་པའི་ཨེ་རི་ཛོ་ན། དེ་ནས་ཀ་ལི་ཧྥོར་ནི་ཡ། སི་ཡ་ཊལ། མི་ནི་སོ་ཊ། ཤི་ཀ་གོ། དེ་ནས་ཝན་ཀུ་ཝར་ཁེ་ན་ཌ། ཨ་ནི་ཊོ་རོན་ཊོ། སུའི་སི། ཨ་ནི་ཕི་ལ་ཌེལ་ཕི་ཡ། བོ་སི་ཊོན། ཝ་ཤིང་ཊོན་ཌི་སི། མང་པོ་ཞེ་པོ་ནི་ཡོད་རེད། ཨ་ནི་འདི་གནང་བ་ཙམ་དུ་མ་ཟད། ཡོད་པ་ཙམ་དུ་མ་ཟད། ཨ་ནི་ཞལ་འདེབས་ཕོན་ཆེན་པོ་གནང་མཁན་མང་པོ་ཞེ་པོ་ཡོད་རེད། འདི་ཆ་ཚང་བསྡོམས་ནས་ད་ལྟ་ཐེངས་གཉིས་པ་འདི་ལ་རྒན་གྱི་སྨན་བཅོས་ཀྱི་ཆེད་དུ་ཞལ་འདེབས་ད་ཕྱོགས་བསྡོམས་ཞུས་པ་འདི་བསྡོམས་ནས་ཨ་སྒོར་3990ཐམ་པ་འདུག་འདི་རྒན་ལ་ཁ་སང་མཚན་ཐོ་དང་བཅས་པ་ཆ་ཚང་ཕར་སྙན་སེང་ཞུ། ཨ་ནི་རྒན་གྱིས་ད་ལྟ་ལྷན་རྒྱས་རྣམ་པ་ཚོ་གཟིགས་ཐུབ་ཀྱི་རེད། ད་ལྟ་བརྙན་ཐུང་དང་བཅས་པ་ཆ་ཚང་ནི་ངས་མཉམ་དུ་སྤྱན་འབུལ་ཞུ་གི་ཡིན། དེ་ཡིན་ཙང་དངུལ་ཚང་མ་རྒན་ལ་སྤྱན་འབུལ་ཞུ་ཡས་ད་ག་ཚོད་བྱུང་ཡོད་མེད་ཆ་ཚང་འདི་ཞུ་ཚར་བ་རེད། ད་བསྡོམས་ནས་ང་ལ་སྔ་ཕྱི་གཉིས་བསྡོམས་ནས་4675འོ་དེ་འདྲ་ཞིག་བྱུང་ཤག་ཨ་ནི་685འདི་ཕར་ རྒན་ལགས་ཐེངས་དང་པོ་ལ་ཕུལ་ཚར་བ་རེད། ཐེངས་གཉིས་པ་དེ་3990་ཐམ་པ་ཨ་སྒོར་རེད་དེ། འོ་དེ་འདྲས་ཅིག་རེད། ད་ལྟ་རྒན་གྱིས་སྒྲོག་སྦྱང་ཞུ་བའི་སྐབས་ལ་ཨ་སྒོར་རང་གསུང་རོགས་བྱེད་ཞུ་ཡིན་རེད་བ། དེ་གང་ཡིན་ཟེར་ན་ད་ལྟ་དངུལ་ལམ་སང་བཏང་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ད་དངུལ་ཁང་ནང་ནས་བཏང་ཡ་ལ་ཕོན་ཆེན་པོ་བྱས། མི་གཅིག་ནས་བཏང་ཐུབ་ཀྱི་མི་འདུག་དེ་ནས་གཉིས་པ་དེ་ལ་ད་ལྟ་རྒན་གྱིས་ད་ལྟ་ཁ་པར་ནང་ལོགས་ནས་ད་ལྟ་མེ་སེ་ཇི་སུའི་དངུལ་བཏང་ཡོད་དེ་མེད་དེ་འབྱོར་དང་མ་འབྱོར་དེ་གཟིགས་ཡ་ལ་ཁག་པོ་འདུག་གསུང་གི་འདུག་དེ་འདྲ་སོང་ཙང་དེ་ནིའུ་ཡོག་ནང་ལ་ཡང་རྒན་གྱི་ཆེད་དུ་ཞལ་འདེབས་གནང་མཁན་ཆོས་གྲོགས་ཁ་ཤས་ཤིག་འདུག་ཁོ་རང་ཚོ་མཉམ་དུ་བཀའ་མོལ་བྱུང་སོང་། ཨ་ནི་དངུལ་དེ་ཕར་ཝིན་ཌི་དངོས་འཇལ་བྱེད་ཡ་ཅིག་འདུག་བ། འོ་དེ་འདྲས་ཅིག་གི་བྱེད་ཡས་ཀྱི་ད་ལྟ་བཀའ་མོལ་ཞུས་ཆགས་ཡོད། ཨ་ནི་རྒན་ལགས་ཡང་ད་ག་ཞུས་ཡོད། རྣམ་པ་ལྷན་རྒྱས་ཀྱི་དངུལ་དེ་ང་རང་ཚོ་ཕ་གིའི་རྒན་རང་གི་ཕྱག་ལ་འབྱོར་ཐུབ་པའི་དེ་འདྲ་ཞིག་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ་ད་ལྟ་མ་བསྐུལ་དང་བླངས་ཀྱི་ཐོག་ནས་ཞལ་འདེབས་གནང་བ་དེ་ལ་དངོས་གནས་ད་སོ་སོ་གི་བློས་བཅོལ་བ། ཞལ་འདེབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱི་བསམ་དོན་ཡིད་བསམ་དུ་འགྲུབ་པ་ཤོག་ཟེར་ནས་དེ་འདྲ་ཞིག་ཞུ་འདོད་བྱུང་། གཉིས་པ་དེ་ལ་ད་ལྟ་མི་ནི་སོ་ཊ་གནས་བཞུགས་སྐུ་ངོ་པད་མ་སྟག་ཚ་ལགས་དང་ཁོང་གི་བཟའ་ཟླ་མཚམས་གཅོད་སྟག་ཚ་ལགས་རྣམ་གཉིས་ནས་ཁ་སང་ང་ལ་འབྲེལ་བ་ཞུས་ནས། ཨ་ནི་རྒན་གྱི་གནས་སྟངས་དེ་ཚོ་རོབ་རོབ་ཅིག་ཞུས་པ་ཡིན། ཨ་ནི་ཁོང་སྐུ་ངོ་ལ་ཁོང་གི་སྒེར་གྱི་ཐོག་ནས་ཨ་སྒོར་700་ཐམ་པ། ད་རྒྱ་སྒོར་ཧིན་སྒོར་བརྩིས་པ་ཡིན་པ་ཡིན་ན་50913་དང་ཨ་ནི་པེ་ཛ་དེ་འདྲ་ཞིག་འདུག་ཁ་སང་བཏང་པ་རེད། ད་ལྟ་ཡང་དེ་ཨང་ཀི་ཅིག་ནོར་ནས་ཡང་དེ་ཏག་ཏག་འགྲིག་མི་འདུག་ད་ལྟ་སྐུ་ངོ་སྤེན་པ་སྟག་ཚ་ལགས་ལ་ད་ལྟ་ར་འབྲེལ་བ་ཞུས་པ་ཡིན། ཨ་ནི་འདི་དངུལ་འདི་ཕ་གི་རང་མི་ནི་སོ་ཊ་རང་ནས་ཐད་ཀར་རྒན་གྱི་དངུལ་ཁང་ནང་ལ་འཛུལ་འགྲོ་གི་རེད། 3990་ཐམ་པ་དེ་ང་རང་གི་ཐོག་ནས་དེ་དངུལ་ཆད་བྱེད་འབྲེལ་བ་ཞུས་བཞག་ཡོད། འདི་གང་མགྱོགས་མགྱོགས་ཕ་བའི་རྒན་གྱི་ཕྱག་ལ་འབྱོར་ཐུབ་པའི་འོ་དེ་འདྲ་ཅིག་ཞུ་ཡས་ཡིན། ལྷན་རྒྱས་ཚང་མ་ཐུགས་ལྷོད་ལྷོད་གནང་རོགས་གནང་། གལ་ཆེ་ཤོས་དེ་ཚང་མས་ཀྱི་བསྔོ་བ་སྨོན་ལམ་ཡག་པོ་སྐྱོན་རོགས་གནང་ཟེར་ནས་ཞུ་ཡས་ཡིན། དེ་ནས་འདི་གཉིས་པ་དེ་ལ་འདི་གསལ་བཤད་ག་རེ་ཞུ་དགོས་རེད། ད་རྒན་ལ་ཕྱག་རོགས་ཞུ་དགོས་དོན་དེ། ཁ་ཤས་ཡང་གོ་ནོར་ཐེབས་ནས་རྒན་རྒྱུད་སྨད་གྲྭ་ཚང་གི་སྒྲིག་ཁོངས་ནང་ལ་ཡོད་ཀྱི་ཡོད་ཀྱི་རྒྱུད་སྨད་གྲྭ་ཚང་གིས་ག་རེ་བྱས་ནས་ལྟ་རྟོག་བྱས་ཡོད་མ་རེད་ཟེར་ནས་དེ་འདྲའི་ཅིག་ད་བསམ་ཚུལ་ཡོང་གི་ཡོད་ས་རེད། འདི་རྒན་སྒྲིག་ཁོངས་ནང་ལ་མི་འདུག་འདི་གསལ་པོ་ཞུ་ཡ་ཡིན། གང་ཡིན་ཟེར་ན་རྒན་སྔོན་མ་ནས་དགེ་རྒན་གྱི་འོས་སྦྱོང་ནང་ལ་ཕེབས། ཨ་ནི་མི་གྲྭ་ས་གྲྭ་ཚང་ད་དགོན་པ་གྲྭ་ཚང་གི་ཁོ་སྒྲིག་ལམ་ཅིག་ཡོད་རེད། འདི་ལས་བརྒལ་ཚར་བའི་རྗེས་ལ་ནི་མི་གྲྭ་ཚང་གི་སྒྲིག་ཁོངས་ནང་ནས་ཞུ་ཆོག་གི་མ་རེད། འོ་དེ་འདྲ་སོང་ཙང་ང་རང་ཚོ་ཕྱག་རོགས་ཞུ་དགོས་དོན་དེ་རྒན་གྱིས་ད་འཚོ་བ་རང་སྐྱོང་ཞུ་ན་ཡང་རེད། འོ་དེ་འདྲས་ཅིག་གནང་གི་ཡོད་པ་ཡིན་ཙང་ང་རང་ཚོ་ངོས་ནས་ཕྱག་རོགས་ཞུས་པ་རེད། གལ་སྲིད་རྒྱུད་སྨད་གྲྭ་ཚང་གི་སྒྲིག་ཁོངས་ནང་ལ་ཡོད་པ་ཡིན་ན་ཚང་མ་རྒྱུད་སྨད་གྲྭ་ཚང་རང་གིས་དེ་འདྲའི་སྨན་བཅོས་བརྒྱ་ཆ་100་ནས་100་ཐམ་པ་གཟིགས་རྟོག་གནང་གི་ཡོད་ས་རེད། ཡིན་ན་ཡང་མཁྱེན་དགོས་ཡ་གཅིག་ལ། གྲྭ་ས་གྲྭ་ཚང་དང་དགོན་པ་གྲྭ་ཚང་གི་སྒྲིག་ལམ་གཅིག་པ་མ་རེད། གང་ཡིན་ཟེར་ན་དཔལ་འབྱོར་ལ་དཔག་པའི་ཨ་ནི་ད་སྨན་བཅོས་ཆ་ཚང་གནང་ཐུབ་མཁན་ཡོད་རེད། ཕྱེད་ཀ་གནང་ཐུབ་མཁན་ཡོད་རེད། ཉུང་ཉུང་ཅིག་གནང་ཐུབ་མཁན་ཡོད་རེད། རྩ་བ་ཉིད་ནས་གནང་མ་ཐུབ་མཁན་ཡོད་རེད། གང་ཡིན་ཟེར་ན་གྲྭ་པ་གྲྭ་ཚོགས་མང་པོ་ཡོད་ཙང་གཅིག་ལ་བྱས་ན་གཉིས་ལ་བྱེད་དགོས་རེད། གཉིས་ལ་བྱས་ན་ཨ་ནི་ཡང་དགོན་པ་གྲྭ་ཚང་གི་མི་ཉིན་རེ་ཉིན་རེ་གི་འཚོ་བ་ཡིན་པ་ཡིན་ན་ཡང་ཞོགས་ཀས་ནས་དགོང་དག་བར་དུ་བཏང་དགོས་ཀྱི་རེད། ཡང་ནད་འདྲ་ཚ་ལ་ཉེ་དེ་འདྲ་མིན་འདྲ་ཚོ་ཡོང་སྲིད་པ་རེད། ཨ་ནི་སོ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 ་གྲྭ་ཚང་གི་སྒྲིག་ལས་ལ་མ་འདྲ་བ་མ་འདྲ་བ་ཡོད་ཀྱི་ཡོད་པ་ཡིན་ཙང་འདིའི་ཐོག་ནས་རྒྱུད་སྨད་གྲྭ་ཚང་ཡིན་པ་ཡིན་ན། རྒྱུད་སྨད་གྲྭ་ཚང་གི་སྒྲིག་ཁོངས་ནང་ལ་ཡོད་མཁན་དགེ་འདུན་པ་སུ་འདྲ་ཞིག་སྙུང་གཞི་བཞེས་པ་ཡིན་ན་ཡང་བརྒྱ་ཆ་100་ནས་100་ཐམ་པ་འདི་འདྲས་ཅིག་རོགས་རམ་གནང་གི་ཡོད་ས་རེད། འདི་ཐུགས་རྗེ་ཆེ་ཞུ་འདོད་བྱུང་། ཨ་ནི་རྒན་ལ་ད་ལྟ་ང་རང་ཚོ་ཕྱག་རོགས་ཞུས་པ་འདི་རྒན་རྒྱུད་སྨད་གྲྭ་ཚང་གི་སྒྲིག་ཁོངས་ནང་ལ་མེད་པ་ཡིན་ཙང་ཨ་ནི་ང་རང་ཚོ་ངོས་ནས་ཕྱག་རོགས་ཞུས་པ་རེད། རེད་བ། ཨ་ནི་གལ་སྲིད་མེད་པའི་དབང་དུ་བཏང་པ་ཡིན་ན་རྒྱུད་སྨད་གྲྭ་ཚང་གིས་འདི་འདྲའི་ཕྱག་རོགས་གནང་ཐུབ་ཀྱི་མ་རེད་བ། གནང་དགོས་བྱུང་ན་ཅིག་གནང་ཚོད་ཡོད་མ་རེད། རེད་བ། འོ་དེ་འདྲ་ཅིག་ཐོག་ནས་འདི་རྣམ་པ་ཚོ་ཚང་མས་ཀྱིས་གསན་ཆོས་མ་ནོར་བ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཁ་སང་ངས་ད་ལྟ་རྒྱུད་སྨད་གྲྭ་ཚང་གི་སྒྲིག་ཁོངས་ནང་ལ་རྒྱུད་སྨད་གྲྭ་ཚང་གི་རྒན་ངག་དབང་མཁྱེན་བརྩེ་ལ་ཞུས་པ་རེད། ཞུ་དགོས་དོན་དེ་རྒན་གྱིས་ད་ལྟ་འབོད་སྐུལ་ཞུ་ས་གི་བརྙན་ཐུང་ནང་ལོགས་ལ་རྒན་གྱིས་ང་རྒྱུད་སྨད་གྲྭ་ཚང་གི་གྲྭ་པ་ངག་དབང་མཁྱེན་བརྩེ་ཡིན་གསུངས་ཤག་འོ་ད་ག་རང་གཞི་བཞག་ནས་ངས་དེ་བརྙན་ཐུང་ནང་ལ་ཞུས་པ་ཡིན། འོ་དེ་འདྲ་སོང་ཙང་རྣམ་པ་ཚོ་ཚང་མས་ཀྱིས་ཐུགས་ལ་འཇགས་པ་གནང་རོགས་གནང་། གང་ལྟར་ཡང་རྒན་ལ་ད་ལྟ་ཕྱོགས་བཞི་མཚམས་བརྒྱད་ཚང་མ་ནས་ཕྱག་རོགས་གནང་མཁན་ཧ་ལས་པ་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ང་རང་ཚོ་ཚང་མས་སོ་སོ་གི་ད་ཕྲན་བུ་ཕྲན་བུ་བསགས་བཞག་པའི་དགེ་བའི་རྩ་བ་འདི་ཐུགས་ལ་གཏད་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ། བསྟན་པ་ཀུན་གྱི་གཙུག་རྒྱན་གོང་ས་མཆོག་ཡིད་བཞིན་ནོར་བུ་མཆོག་དབུས་པའི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་འཛམ་བུ་གླིང་འདི་ལ་ནད་ཀྱིས་མནར་བསྡད་མཁན་མང་པོ་ཞེ་པོ་ཡོད་རེད། དེ་ཚོ་ཚང་མ་ནད་གཞི་དེ་ལས་མྱུར་དུ་གྲོལ་བ་དང་། ད་ལྟ་སྐབས་སུ་བབས་པའི་རྒན་ངག་དབང་མཁྱེན་བརྩེ་ལགས་མཁལ་མའི་གི་ནད་གཞི་དེ་ལས་མྱུར་དུ་གྲོལ་ནས། སླར་ཡང་ག་བ་སློབ་ཁྲིད་གནང་གི་ཡོད་པ་ཡིན་ན་ཡང་སྔར་རྒྱུན་ནང་བཞིན་གནང་ཐུབ་པའི་གི་ཚང་མས་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ནི་བཀའ་དྲིན་ཆེ། དེ་ནས་མཐའ་དོན་དེ་ཡང་བསྐྱར་ཞུ་ཡ་ལ། ད་དེ་ནས་ངས་ཞལ་འདེབས་གནང་མཁན་གྱི་མཚན་ཐོ་དང་ས་གནས་ག་བ་ཡིན་མིན་ད་མ་འཁྲུག་པ་བྱས་ནས་བྱས་པའི་ཁུལ་རེད་དེ། ཨ་ནི་མིང་ཕྲན་བུ་ཕྲན་བུ་ཏན་ཏན་ནོར་སྲིད་པ་རེད། འདི་ཡོད་པ་ཡིན་ན་དགོངས་སེལ་ཞུ་གི་ཡོད། གལ་ཆེ་ཤོས་དེ་དངུལ་འབོར་རྣམ་པ་ཚོ་གིས་གནང་བཞག་པའི་དངུལ་འབོར་དེ། དངུལ་གྱི་ཁ་གྲངས་དེ་ཏག་ཏག་འདུག་མི་འདུག་དེ་གཟིགས་རོགས་གནང་། དེ་མེད་པ་ཡིན་ན་ཐུགས་རྗེ་གཟིགས། ང་ལ་ཁ་ཐུག་ཐད་ཀར་ངས་དངུལ་འདི་ག་སྤྲད་པ་ཡིན། ཁྱེད་རང་གིས་འདི་མ་གཏོགས་བྲིས་མི་འདུག་ཟེར་ནས་ཐད་ཀར་གསུང་རོགས་གནང་། འདི་ངས་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད། ང་རང་ཚོ་དངུལ་གྱི་ལས་ཀ་ལ་ངས་འདི་ཧ་ཅང་གི་ཕན་ཐོགས་ཡ་ཆེན་པོ་རེད། ཡང་ག་རེ་ཞུ་དགོས་རེད། ང་རང་ཚོ་ཡང་དངུལ་ཕྲན་བུ་ཕྲན་བུ་ཅིག་གིས་ཡང་དམ་ཚིག་བཟོས་པ་ཡིན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་ཙང་རྣམ་པ་ཚོ་འཛེམ་ཟོན་མེད་པའི་ཐོག་ནས་ངས་དེ་དངུལ་གྲངས་བྲིས་སྟངས་ཀྱི་ཨང་ཁ་གྲངས་དེ་ཚོ་ཏག་ཏག་མེད་པ་ཡིན་ན་ང་ལ་ནང་ཚ་བྱས་ནས་གསུང་རོགས་གནང་། ཨ་ནི་བཀའ་དྲིན་ཆེ། དེ་ནས་ད་ངས་རྒན་ལ་ཞུས་པ་ཡིན། ད་ཞལ་འདེབས་སློང་མཁན་མང་པོ་ཞེ་པོ་འདུག་ངའི་ངོས་ནས་ད་ཞལ་འདེབས་ཞུ་ཡས་དེ་མཚམས་བཞག་གི་ཡིན། གང་ཡིན་ཟེར་ན་ང་དེ་ཡང་གཞན་དག་དེ་ཚོ་ཞལ་འདེབས་ཞུ་དགོས་ཡ་དེ་འདྲའི་གནང་མཁན་དེ་འདྲའི་མང་པོ་འདུག་ཡང་འཁྲུག་འགྲོ་གི་འདུག་རེད་བ། ཕར་སྤྲད་ནད་པ་ག་འདི་ལ་ཡང་ཧ་མ་གོ་བ་བྱས་དེ་འདྲས་ཅིག་འཁྲུག་འགྲོ་གི་འདུག་ཨ་ནི་རྒན་ཅིག་ག་རེ་ཞུ་དགོས་རེད། ནད་གཞི་དེ་ལས་མྱུར་དུ་གྲོལ་བ་དང་ང་རང་གི་ངོས་ནས་ཡིན་པ་ཡིན་ན་རེད། ཚོགས་པའི་ངོས་ནས་ཡིན་པ་ཡིན་ན་གང་ཐུབ་ཅི་ཐུབ་སྨོན་ལམ་ཞུ་གི་ཡིན།